ཆོས་བྱེད་ཆོས་བྱེད་ཟེར་ཡ་དེ་སེམས་འདུལ་ཐབས་བྱས་ན་ཆོས་རེད། སེམས་འདུལ་ཐབས་དོ་སྣང་སྐོར་ཁྱོན་ནས་མ་བྱས་པ་བྱས། སེམས་འདུལ་ཐབས་ག་འདྲ་བྱེད་དགོས་ཡོད་མེད་ཤེས་མ་ཤེས་པ་བྱས། སེམས་འདུལ་དགོས་ཡོད་པ་དེ་དོ་སྣང་མེད་པ་བྱས། ཨེ་ནི་ཆོས་བྱེད་ཀྱི་ཡོད་ཟེར་ལབ་ན་ད་ཆོས་ཁྱད་མཚར་པོ་ཞིག་རེད། ཨེ་ནི་ད་ཁ་དེ་ནས་ཧེམ་ཧེམ་ཅིག་ཕྱིན་བསྡད་པ་ཞིག་རེད། ཨེ་ནི་སྔགས་འདྲ་བགྲང་དབང་འདྲ་ཞུས་ལྷ་ཡི་རྣལ་འབྱོར་འདྲ་པོ་སྒོམ་བསྙེན་པ་འདྲ་བཏང་། ཨེ་ནི་ཤ་ཤ་གང་ཡོད་མ་རེད། ཨེ་ནི་ལྷ་པའི་མཆེ་བ་གཙིགས་ལྟ་བུ་འདྲ་ཞེ་པོ་ཅིག་སྒོམ། ཁྲག་འཐུང་གི་རྒྱལ་པོ་ཟེར་ནས་དེ་འདྲ་འདྲ་པའི་ཁྲག་འཐུང་མཁན་གྱི་རྒྱལ་པོ་ཟེར་གྱི་ཡོད་རེད། ད་ཁོ་རང་རང་ཨེ་ནི་ངོ་ཐོག་ཏུ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་གང་མེད་པ་ཞིག་ཡིན་ན་ཨེ་ནི་ཁྲག་འཐུང་རྒྱལ་པོ་རང་ཆགས་ཡོང་། འོ་ད་གཞུག་དེ་ཨེ་ནི་ཆོས་ནི་པའི་ཡ་ང་བག་ཚ་མེད་དེ་ངས་ཨེ་ནི་དྲག་སྔགས་རུ་སྒྲུབ་བྱས་ལྷ་ལ་ཡི་གནོད་ཀླུ་ལ་ཡི་གནོད། ཨེ་ནི་གཟུགས་མེད་ཙམ་དུ་མ་ཟད་པའི་གཞུག་གུ་གཟུགས་ཅན་ལ་ཨེ་ནི་བཟོ་ལྟ་བཟོ་མཁན་ཞིག་ཆགས་པ་ཡིན་རེད། ཆོས་ཀྱི་མི་འདུག་བྱས་ཙང་ག་དེ་ལྷོ་བྲག་གྲུབ་ཆེན་གྱིས་ཨེ་ནི་བྱང་ཆུབ་སེམས་དང་བྲལ་ན་ཨེ་ནི་ཅི་ཡོད་རེད། ད་བཟླས་བརྗོད་མང་ཡང་རུ་དྲར་སྐྱེ་ཟེར་གསུངས་པ་ཡིན་པ་རེད། དེ་མ་གཞི་ཁྱེད་རང་ཚོ་ཁ་ཤས་ཤེས་ཀྱི་རེད། སྔ་མོ་གསེར་ཀོང་རྡོ་རྗེ་འཆང་ངག་དབང་ཚུལ་ཁྲིམས་དོན་ལྡན་ཟེར་ནས་བསམ་གྱིས་མི་ཁྱབ་པའི་ད་མཁས་གྲུབ་གཉིས་ལྡན། འོ་ད་ཁོང་བཞུགས་པའི་ཁ་ཐུག་ཡིན་པ་རེད། བླ་མ་བརྒྱུད་པ་གཅིག་ཡོད་རེད། དེ་བླ་མ་བརྒྱུད་པ་ཡ་མ་རང་ཚ་ཟེར་ནས་ཟེར་གྱི་ཡོད་པ་རེད། དེ་ཁྲི་ཨེམ་ཆིས་གཟིགས་མྱོང་སོང་རེད། ཁྲི་ཨེམ་ཆི་ཆུང་ཆུང་ཁ་ཐུག་འདི་གཟིགས་མྱོང་སོང་རེད། བྱས་ནས་བླ་མ་བརྒྱུད་པ་ཡ་མ་རང་ཚ་ཟེར་ནས་ཡ་མ་རང་ཚ་མིང་ཐོགས་ཡ་དེ་ག་དུས་ཡིན་ནའི་ཡ་མ་རང་ཚ་དྲངས་བསྡད་མཁན་ཅིག་རེད། འཇིགས་བྱེད་ཀྱི་སྔགས་ག་དུས་ཡིན་ནའི་དྲངས་བསྡད་མཁན་ཅིག་ཨ་ནི་སྐབས་རེ་བླ་མ་བརྒྱུད་པ་དེ་བ། དེ་འདྲའི་གཏོང་གི་མེད་འགྲོ། གསང་བ་འདུས་པའི་བསྙེན་པ་འདྲ་གཏོང་གི་མེད་འགྲོ། དེ་འདྲའི་བཏང་པའི་ཁ་ཐུག་ལ། མི་བདག་བསྐྱེད་བཏོན་པའི་ཁ་ཐུག་ལ་ནི་འཇིགས་བྱེད་བདག་བསྐྱེད་བཏོན་གྱི་ཡོད་མ་རེད། མི་གསང་བ་འདུས་པའི་བདག་བསྐྱེད་བཏོན་གྱི་ཡོད་རེད། རོགས་པ་མཉམ་དུ་ལ་ཡ། ཨ་ནི་གསང་བ་འདུས་པའི་བདག་བསྐྱེད་མར་བཏོན་ནས་བཟླས་པའི་ཁ་ཐུག་དེ་ཨོཾ་ཨཱཿབཛྲ་ཧཱུྃ་ཧཱུྃ་ཟེར་ལབ་པ་དང་ཨ་ནི་ཁོས་བླ་མ་བརྒྱུད་པ་ཡ་མ་རང་ཚ་ཟེར་དེ་གི་ཨོཾ་ཡ་མ་རང་ཚ་ཟེར་ནས་ཡ་མ་རང་ཚ་དྲངས་ཀྱི་ཡོད་རེད། ག་དུས་ནས་ཡ་མ་རང་ཚ་དྲངས་བསྡད་མཁན་ཅིག་འོ་ད་འཇིགས་བྱེད་བསྙེན་ཆེན་ཁ་ཤས་ཤིག་བཏང་བ་ཡིན་ས་རེད། ད་རྟག་པར་ཡ་མ་རང་ཚ་དྲངས་བསྡད་མཁན་ཅིག་འོ་ད་དེ་ཞིག་ཡ་མ་རང་ཚ་ཟེར་དེ་ངས་འོ་ད་དེ་མི་ཞིག་ད་ཁྲི་ཨེམ་ཆིས་གསུངས་རེད། ཁྲི་ཨེམ་ཆིས་ཟེར་དུས་ཙ་ནས་དགེ་བཤེས་ཡ་མ་རང་ཚ་དེ་ད་དགེ་བཤེས་ཡིན་ན་བསྐྱེད་རིམ་པ་ཡིན་ན་མི་ཤེས་དེ་གང་ལྟར་དེ་ཡ་མ་རང་ཚ་ཟེར་མཁན་དེ་ནི་མི་གསེར་ཀོང་རིན་པོ་ཆེ་གིས་ད་ཁྱོད་དེ་ག་སོང་རེད། གསེར་ཀོང་རིན་པོ་ཆེ་ད་ལྟ་ཞབས་ཟིན་ནས་དགའ་རབ་ཕྱིན་པ་ཡིན་པ་རེད། བྱས་ཙང་ཨེ་ནི་ཁོ་རང་དགའ་རབ་མ་ཞི་ཞིང་དུལ་བ་ཆགས་པ་རེད། མ་གཏོགས་གཞན་མགོ་བདེ་བ་ཡིན་ན་མི་ཞིག་ད་སྡང་མིག་རང་ཞེ་པོ་ཅིག་ཡོད་ས་རེད། ཁྲོ་བོའི་མིག་རུ་ཞེ་པོ་ཅིག་ཡོད་མེད་འགྲོ། བྱས་ཙང་ཀ་ཁྲི་ཨེམ་ཆིས་གསུངས་ཙ་ནས་ཁྱི་ཞིག་ད་འདུག་ཟེར་དགེ་བཤེས་ལགས་འདུག་ད་དགེ་བཤེས་ལགས་སོགས་རེད། དེ་ཡང་འདི་ཡ་མ་རང་ཚ་ཟེར་དེ་གི་འདུག་སྡང་མིག་བལྟས་ན་ཁྱི་ཞེད་འགྲོ་འདུག་ཟེར། ང་དེ་འདྲ་གསུང་ཡ་འདུག་འོ་ད་པའི་ཞེད་སྣང་སློང་མཁན་བཟོ་འདྲ་ཆགས་བྱས། དེ་འདྲ་ཞིག་ཆགས་པའི་ཁ་ཐུག་ལ་ཨེ་ནི་གསེར་ཀོང་རྡོ་རྗེ་འཆང་མཇལ་ནས་ཨེ་ནི་གསེར་ཀོང་རྡོ་རྗེ་འཆང་གིས་ད་ཁྱོད་རང་དྲག་སྔགས་བགྲང་ཡ་དེ་མང་དྲགས་པ་རེད། ཨེ་ནི་གལ་ཆེ་ཤོས་བྱང་ཆུབ་སེམས་སྒོམ་དགོས་རེད་ཟེར་ནས་འདི་བཀའ་སློབ་གནང་ཡིན་པ་རེད། ཐུན་མོང་ལམ་སྦྱངས་སྤྱི་དང་ལྷག་པར་བྱང་ཆུབ་སེམས་སྒོམ་དགོས་རེད་གསུངས་ནས་ཨེ་ནི་ཁོང་གིས་བྱང་ཆུབ་སེམས་སྒོམ་ཡ་རེད་ཟེར་ནས་ཨེ་ནི་གཞུག་གུ་ཏོག་ཙམ་ཞི་དུལ་དུ་ཆགས་པ་རེད་ཟེར་ནས་གསུང་ཡ་འདུག་དེ་སྨིན་གདུང་ལྷ་སྲིན་གྱི་སྐད་ཆ་རེད། ས་དེ་འདྲ་ཡིན་དུས་འོ་ད་དྲག་སྔགས་བགྲངས་ནས་ཕྱིན་པ་ཡིན་ན་དེ་འདྲ་དེ་འདྲ་ཞིག་རེད། ཞེ་དྲག་ཁག་པོ་རེད།